ད་སྔ་མོ་ཟིག་ག་རྒྱལ་པོ་ཀ་སྟོན་རྒྱུ་ང་སྟངས་ཟེར་འགྲོ་རེད། ད་དེ་ཀ་བློན་པོ་བ་ཀ་རྒྱ་ལ་རྒྱུ་རེད། ད་དེ་བློན་པོ་ནང་ན་ད་བློན་པོ་བ་ཀ་ད་ཙ་དེ་བ་ཀ་ཡོད་ནི་རེད། ཁྱེད་ཀྱི་དྲི་མ་ཀུན་ལྡན་ཟེར་ནི་ད། དེ་ཡོད་ནི། ད་དེ་གི་རྒྱ་མཚོ། ཁི་གི་ཨ་བ་བ་གི་ད་རྒྱལ་པོ་གི་སྔ་མ་གི་བ་གི་ཁི་གི་རྒྱ་མཚོ་ཧ་ར་ལ་ཕྱི་རྒྱ་མཚོ་ཧ་ར་ལ་བ་གི་གན་ལང་གི་སྟག་གི། འདི་སྲིན་པོ་གསེར་གྱི་ཁ་ང་ལང་གི་སྟག་གི། འོ་དེ་མ་རེད་གོ་ད་ངས་ཤིག་ལྟ་བ། ཡིད་བཞིན་ནོར་བུ་དཔུང་རྒྱན། དེ་ལང་གི་སྟག་གི། དེ་ལང་གི་སྟག་གི་ད་ཕྱི་རྒྱ་མཚོ་ཧ་ར་ལ་འཇུ་མ་ཐུབ་ཆུ་སྲིན་གི་ཆེ་ཐང་རེད་ཡ། དེ་ནས་ད་བུ་ད་ཁ་འཇུ་དྲི་ད་བུ་ད་ད་ཁོ་ན་ཨ་མ་གི་ཁོ་ན་ད་ཤི་ཆ་ཅི་ད་ད་ཡོད་ད་འདི་བུ་ད་གི་བུ་ད་དེ་འདི་ཉི་མ་ད་བ་ཁ་གན་ཏོ་དང་རྒྱལ་པོ་དྲི་མ་ཀུན་ལྡན་ཏོ་དང་ཏིག་དང་ཡ། ཏིག་དང་ད་ད་ཁ་ད་ཧ་ར་སོང་ད་ཤི་སོང་ཟེར། ད་ཕྱི་རྒྱ་མཚོ་ནི་ཆུ་སྲིན་གི་ཆེ་ཐང་ཟེར། ཆུ་སྲིན་གི་ཆེ་ཐང་ད་ཡོང་གི་མེད་སོང་ཟེར། ད་དེ་ཨ་མ་གི་ཁོ་ན་ད་བྱ་རྒྱུ་ནི་ད་ཟེར་ལེ། ད་ལོ་ཁེ་ན་ལོ་7ན་ལོ་15ར་ཧོ་བ་གི་ས་ཁ་འབུག་གི་མ་འཇུག་དེ་ག་ཟེར། ད་ལོ་7ན་བ་ལ་ད་ད་ཁ་ས་ཁ་བུད་བཏང་ཟེར་ཡ། ད་ཁ་གན་ལ་ད་ཁོང་ཨ་མ་ད་དེར་གཏུམ་མོ་ཟ་སོང་ཟེར། གཏུམ་མོ་ཟ་སོང་ཤུགས་ད་ཁི་ག་ད་ཁོང་ཨ་ས་ཁོང་ན་ཁོང་ཨ་ད་བ་ག་མང་ཨ་བ་ད་ཟེར། ཤིང་གི་ཁོང་ཨ་ད་དངུལ་གི་ཁོང་ཨ་དུང་གི་ཁོང་ཨ་ད་གསེར་གི་ཁོང་ཨ་ད་ཁོང་ཨ་དེ་ག་མང་དང་ཟེར། ད་ཁི་ག་བདེ་ཉིད་བ་གི་ད་ཨ་མ་གི་གཟི་བྱུང་ན་བདེ་ཉིད་ཁི་ག་ལག་ཡོང་། ད་ཁི་ད་ལ་ད་ད་ཤིང་གི་ཁང་བ་ལ་ཤིང་གི་རྩ་རྒྱས། ཤིང་གི་ལྡེ་མིག་གི་ཤིང་གི་རྩ་ཤེས་ལེ། དེ་ར་ཧ་སོང་དུས་ན་ལྕགས་ཀྱི་ཁང་བ་དང་ལྕགས་ཀྱི་རྩ། ལྕགས་ཀྱི་སྒོ་ལྕགས་ཀྱི་རྩ་གི་ཤེས་ལེ། ད་དེ་ཧ་སོང་དུས་དེ་ར་ཧ་སོང་ད་གན་གི་ད་དུང་གི་སྒོ་དང་ད་དུང་གི་རྩ། ཡང་དུང་གི་སྒོ་མ་ཁང་བ་ལ་དུང་གི་རྩ་རྒྱས་དེ་ག་སོང་། ཡང་དུང་གི་ལྡེ་མིག་གི་དེ་ག་ཤེས་ལེ། དེ་ཧ་ར་སོང་ད་གན་གི་དངུལ་གི་ཁང་བ་དང་། དངུལ་གི་ཁང་བ་ཡང་དངུལ་རྩ་རྒྱས་དེ་ག་བཞག་ནོ། དངུལ་གི་ལྡེ་མིག་གི་ཡང་ཁ་བླངས་དང་མོ་ཤེས་དང་དེ། དེ་ར་ཧ་སོང་ད་ད་གསེར་གི་ཁང་བ་ད་ཁང་བ་ཡོད་ནི། ད་གསེར་གི་སྒོ་གསེར་གི་རྩ་རྒྱས་དེ་ག་བཞག་ད་དེ་གི་གན་ནོ་ནི་ཁང་བ་ན་སོང་ད་ཡར་མ་ལྟ་ན་ད་གསེར་གི་སྐུད་པ། དེ་སྐུད་པ་སྐུད་པ་ལ་ཡོད་དང་དེ། དེ་སྐུད་པ་12ཆར་ད་ཁ་ད་ས་ཀ་བ་ལོང་དེ། ས་ཀ་ཡོང་ད་ཁ་བ་ཁ་ད་ཁོ་ཨ་བ་ཨེ་ཡོད། ཡོད་ནི་ཀ་ཡོད་ན་ཤོད་ད། ཁོས་གསེར་གི་སྐུད་པ་12ལྟ་ར་དེ། དེར་ད་ཡར་ཅིག་གི་མར་ཅིག་ཅིག་ཅིག་སྲང་དེ་ནས་ཅིག་རྒྱ་སྲང་དེ་ནས་ཅིག་ད། ད་གན་དེ། འདི་ཨ་ཡེ་རྒན་ཚང་ལ་བུད་སོང་དེ་ད། དེ་ཀ་སོང་ད་ཨ་ཡེ་ད་ཁོ་ཨ་བ་ཨེ་ཡོད། ཡོད་ན་ཁོ་ཅི་ས་ག་ཤོད་ད། ཁྱེད་ཅག་གསེར་གི་སྐུད་པ་12ད་ད་ཁྱོད་གསེར་རང་འདྲ་ཀི་རང་འདྲ་ཁྱོད་ཀི་ཨ་འདི་ངེས་པ་ཀི་མི་ཉན། ས་རྒྱུ་ཀོང་ཅི་ཆུ་ལ་ཆུ་ཁྱོད་དཀའ་ངལ་མེད། དེ་དེ་ད་ཨ་ཡེ་གི་ད་ཁྱོད་བཤད་ཉན་མ་རེད། ཤེས་བཏང་ན་བ་ཀ་ཤེས་ནུ་ཤེས་བཏང་ན་རྒྱལ་པོ་གི་མགོ་མི་འདའ་བསམ་རྒྱུ་ནི་མ་རེད། མགོ་ལོང་གཏོང་བ། དེ་དེ་ད་བ་ཀ་ད་ཁྱོད་ཕ་མ་ཁོས་ནི་ཀ་ཁོས་ནི་ཁ་ནི་ཤོར་སོང་ན་ད་ཁོས་བ་ཀ་མགོ་ལང་གི་འཇུག་དང་། ད་དེ་དེ་ད་ཨ་ཡེ་གི་བཤད་བཏང་དེ། ད་ཨ་ཡེ་གསེར་གི་གསེར་ལ་དགོས་ནུ་བ་ནི་གི་ད་ཨ་ཡེ་གི་བཤད་ལ། ད་ཨ་བ་ཡོད་ནི་རེད། ཨ་བ་ཡོད་ནི་ད་ད་རྒྱལ་པོ་རྒྱལ་པོ་སྟོབས་ཆེན་མངའ་ཐང་གི་ད་སོང་གན་བཏང་དེ། ཕྱི་རྒྱ་མཚོ་ཨ་ཀ་གསེར་གྱི་ཡིད་བཞིན་ནོར་བུའི་དཔུང་རྒྱན་དེ་ལང་གི་སྟག་ད་ཕྱི་རྒྱ་མཚོ་ནང་ནས་བ་གི་ཡོང་ཡོང་གི་མེད་སོང་ཟེར། ཆུ་སྲིན་གི་ཆེ་བཏང་ཟེར། ད་ཁྱེད་ཨ་བ་གི་ད་ཁུ་གི་ཡན་ན་འབུད་ཀྱི་རེད་ལེ། ད་དེ་ག་ད་ཟེར་བཏང་རེད། ད་ཡོང་གི་མེད་ཀྱི་བཏང་རེད། དེ་དེ་ད་ཁ་ད་ཁ་ཁ་ར་ཡུ་བ་ཡོང་། ད་ཨ་མ་ཡོང་ཁྱོད་ས་ཀ་མ་སོང་བ་ཟེར། ས་ཀ་མ་སོང་དུ། ད་སང་དུ་ཨ་མ་ལ། སང་དུ་ད་བཞག་ཏུ་གཞུག་ནས་ད། ཨ་ཡེ་དེ་བ་གི་ད་ཁྱིམ་ཚང་ཕྱུག་པོ་ཉན་སོང་ཟེར་ཡ། གསེར་གི་སྐུད་པ་དེ་གི་ད་ཁྱིམ་ཚང་ཕྱུག་པོ་ཉན་ནས་ང་ཆ་ཆ་འོ་ཆ་གང་། དེ་ལས་ད་བ་གི་ཡང་ས་ཆ་དེ་ག་རྒྱལ་པོ་ལ་བློན་པོ་ཧ་ནི་གི་ད་ཚོ་རེད། ད་བློན་པོ་འཇོག་པ་རྐང་རིང་ཙམ་ཟིག་གི་དེ་གི་ཚོ་རེད། ད་ཡང་ཨ་ཡེ་དྲི་ལས་ཁྱོད་དེ་གང་ནས་འོང་ནས་གང་ནས་བཤད་ནས། ཕྱིན་ནས་གང་ནས་ཁྱེར་འོང་ནས། དེ་དུས་ད་ཁོ་ཨ་གི་དེ་ག་དེ་ག་བློན་པོ་དེ་ག་ངའི་ཁྱེད་ཀྱི་བློན་པོ། དེ་ད་གེ་བོ་གི་བུ་ཚ་ཟིག་གི་བུ་ཚ་ལོ་7་ན་རེད། ད་ས་ཁོངས་ནས་བསྡད་བཏང་ཟིག་དར་ཁ། ད་ཁོ་ཨ་བ་ཡོད་ཟེར་གི། ཨ་བ་ཟིག་ཡོད་ནི་ཁོ་ཤི་ད། ཁོའི་ཟེར་གི་སྐུད་པ་གཅིག་གཉིས་ལྟར་ལ། ད་མོ་བ་གི་ད་ཁྱིམ་ཚང་ཉམ་ཆུང་རེད། དེ་ན་བ་གི་མོའི་ཟ་རྒྱུ་འཐུང་རྒྱུ་ལ་དཀའ་གི། གོན་རྒྱུ་ཁ་རྒྱུ་གོན་རྒྱུ་ཚང་མ་དཀའ་གི། ད་མི་བཤད་དང་། ཨ་ཟིག་ཡོད་ནི་ད་ཕྱི་རྒྱ་མཚོ་ཧ་ཀ་སོང་། ཡིད་བཞིན་ནོར་བུ་ལེན་གི་སོང་། ད་ཆུ་སྲིན་གི་ཆེད་དུ་ནི་ཤི་ར་འོང་རྒྱུ་མེད་སོང་རེད། ཏིག་ཟིན་ཏིག་ཏིག་ཏིག་ད་ཉིན་ཚིག་ད་རྒྱལ་བོ་གི་ད་སོང་བུ་ཚ་དེ་བས་ཐོག་གོ་ལ། ད་དེ་ཧ་དེ་ད་དེ་ཡིན་ན་ད་ག་བུ་ཚ་ལོ་13་བ་བུ་ད་གི་ད། 13་བ་བུ་ད་གི་ད། ད་དེ་བ་གི་ད་གི་དེ་གི་ཅིག་ར་གི་ཡ། མགོ་ངོ་མ་ཤེས་ནི་ཤེས་མེད་པ། ཆོ་ནི་མ་རེད། བུ་ཚ་ལོ་12་རེད། 13་མ་རེད། 12་རེད་ཡ། 12་ན་ད་ལོ་3་ན་ད་ཁི་གི་རྒྱལ་བོ། ད་ཁྱོད་ཡང་ཧ་ར་ཕྱི་རྒྱ་མཚོ་ཧ་ཀ་ཁྱོད་བ་གི་ཡིད་བཞིན་ནོར་བུ་ཧོན་ཅང་དེ་ལ་ངི་འཇུག་གི། ད་ཁྱོད་བ་གི་ཁྱོད་ཨ་ཕ་གི་རང་ནས་ཁྱོད་བ་གི་ཁོ་བློན་པོ་རེད། ནང་བློན་ཡིན། ད་ཨ་ཕ་ལེན་གི་སོང་། ཨ་ཕ་དེ་ག་བ་གི་ཁྱོད་མ་ཐུབ་དེ། ད་ཁྱོད་ལེན་གི་འཇུག་གི། དེ་དེ་ད་བུ་ཚ་གི། ད་རྒྱལ་བོ་གི་བཀའ་རེད་པ། ད་ཁོ་ལེན་གི་འཇུག་ན་ཁོ་ལེན་གི་འཇུག་ལེན་གི་འཇུག་ལ་ད་ཁོ་ཆ་རྐྱེན་ཆ་དུ་ཡོད་དུ་ཅི་ཡོད། དེ་ཐུན་གོ་རེད། དེ་དེ་ད་ཅི་ཆ་རྐྱེན་ཆི་ཡིན་ལེ། ད་ཆ་རྐྱེན་ད་གན་ཡིན། རྒད་པོ་ལོ་100་ལ་རྒྱལ་ལ་བུད་ད་ནི་གི་རྒད་པོ་ཟིག་དགོས། ཕུག་རོན་གསུམ་དགོས། ད་ཁོ་ན་ཟླ་ཟིག་གི་བུ་སྟག་ལོ་ཅན་ཟིག་གི་100་ལ་རྒྱལ་དགོས། ད་ལོ་ཟིག་གི་ཟ་མ་འདང་ནི། ལོ་3་གི་ཟ་མ་འདང་ནི། དེ་དགོས་ཁོ་བ་གི་ད། ཁོ་ལ་མ་དེ་ག་ལུས་དགོས། གྲུ་ཆེན་པོ་ཟིག་དགོས། གྲུ་གི་ཁ་འདི་བ་གི་སྤུ་གྲི། གན་གི་སྤུ་གྲི་གདོང་ཡིན་ད་སྤུ་གྲི་100་ལ་རྒྱལ་དགོས། ད་གན་གི་ཆུ་ལོག་ཟིག་དགོས། ཆུ་ལོག་བཞི་དགོས། དེ་དེ་བྱས། ད་དེ་ལ་ད་ཁོ་བ་གི་ད་འཇུག་པ། ད་ལོ་3་ན་ཁྱེད་དེ་གྲ་སྒྲིག་ཡེད་དགོས། གྲ་སྒྲིག་བྱས། ད་ཡར་ལ་རྒྱལ་བོ་གི་དེ་གྲ་སྒྲིག་ཡེད་ཟེར་ལ། ད་ན་ཟླ་100་ལ་བརྒྱད། རྒད་པོ་ལོ་100་ལ་བརྒྱད་ཅན་དེ། ད་ཁ་གན་ཟ་མ་དང་བཅས་པ། ད་གསེར་གི་སྤུ་གྲི་100་ལ་བརྒྱད། ད་དེ་ཧ་ནི་ཨ་དོང་ད་བ་གི་དེ་ག་ལོ་3་པོ་ད་དེ་ག་ད་ལོངས་སོང་ཟེར། ལོངས་གྲ་སྒྲིག་དང་ད་ལོ་3་ལ་ད་རྒྱལ་བོ་གི་ད་བུ་ཚ་བོས་བཏང་ཟེར། བོས་བཏང་ད་ཧ་ད་བུ་ཚ་བླ་མ་ཅིག་གི་ད་ཧ་ར་ཚུ་ཁ་སོང་ཟེར། ཚུ་ཁ་སོང་ད་དྲུག་ན་ཧ་ད་ཧ་ར་སོང་ད་ཕུག་རོན་གསུམ་པོ་ཁྱེར་སོང་ཟེར། ཚུ་གི་སྤྱི་ཚལ་ཐོན་ནས་ད་ཕུག་རོན་གསུམ་པོ་བཏང་བཏང་ཟེར་ཡ། ཕུག་རོན་གསུམ་པོ་བཏང་རེད། ད་ཕུག་རོན་གསུམ་པོ་ཡང་ཨ་ཀའི་ཚུ་ག་ཧ་ཀ་མ་སོང་བ་ཤི་ར་དྲུག་ན་བ་ལོང་ཟེར། ཚུ་དྲུག་ན་བ་ལོང་། ད་ཀའི་ཆུ་སེར་བ་བཏང་ཟེར་ཡ། ཆུ་སེར་བ་བཏང་ད་ཕུག་རོན་ཧ་ཕུ་མ་ད་ཤི་ར་བ་ལོང་ཟེར། དེ་ད་ཨ་རི་མ་བ་ཀ་དྲིན་འདུག་གི་ཞིག་དང་། ད་ཀ་གསེར་གི་སྤུ་གྲི། ད་ཚུ་དྲུག་གི་ཁ་འདི་བ་དུག་བཏང་ཟེར་ཡ། དུག་བཏང་ཟེར། དུག་བཏང་ད་ནང་དེར་མ་ཆུ་ལོག་བཞི་བོ་མ་ཧང་བཏང་ད་དེ་དུག་ད་ཧ་ར་བུད་སོང་ཟེར། ཧ་སོང་ཤ་ལྟ་ན་ད་བ་ཀ་སྤུ་གྲི་ཧ་ནི་གི་ད་བ་ཀ་ཆུ་སྲིན་ཟུམ་ད་ཐག་བཏང་ཟེར་ཡ། ད་ཤི་ལོ་བ་ཀ་ད་ཚུ་ཟུམ་ར་མར་མེ་གི་བཏང་བཏང་། དེ་ད་ཚུ་ཀ་ཀ་གི་ལམ་འགྲམ་ན་མོ་བསད་བཏང་ཟེར། ཆུ་སྲིན་བསད་བཏང་། ད་ཚུ་ཧ་ཀ་བུད་སོང་ཟེར། ཕྱི་རྒྱ་མཚོ་ཧ་ཀ། ཕྱི་རྒྱ་མཚོ་ཧ་ཀ་སོང་བས་ད། དེ་ར་རྒད་པོ་གི་ད་ཁ་བཤད་དེ་ཡ། ད་འདིར་དུང་བ་ཁུ་ཆུ་འདིར་མ་བསྡད་ན་ཐོན་ནི་མ་རེད། དེ་དུང་འདི་ག་ད་ནང་ཁ་ད་ཁོ་ཡོང་འདུག་མི་ཤེས་གི། ད་ཁོའི་ཤི་བ་དེ་ལ་ད་གསེར་གི་མཆོད་རྟེན་ཟེར་བྱུང་བ་དང་ལ་དེ་ས་འདི་གཙང་མ་ད་གསེར་ཡ་ཤི་མ་འདི་གཙང་མ། ད་ཅི་ཡ་ཆེ་ན་མང་ཉུང་སྟོན་མི་ཉན། གྲི་ཡང་ཅི་ཤོར་རེ་ཁ་ལུག་ཁོ་འགྱོ། ད་དེ་ག་བ་གི་ས་ག་ཤེ་ལ་ད་ཁྱོད་ནི་ད་ཧ་ར་སོང་ལ་ད། ཡིད་བཞིན་ནོར་བུ་ད་ལྷ་ལྷ་མོ་ཡང་འགྲིག་གི། ད་བ་གི་ཡིད་བཞིན་ནོར་བུ་ཏག་ཏག་བཟུང་ད་སེམས་ཁྲང་རྒྱུག་དོ། ད་ཁོས་འདི་ལྟ་ལ་ཁོས་འདི་ལྟ་ཟེར་ཁྱོད་བ་གི་མ་ལྟ་མྱིག་གི་མ་ལྟ་མི་དགོས་ལ་མི་དགོས་ཟེར་ཡ། ཧ་སོང་བུག་ནི་ད་བ་གི་ལྷ་མོ་ཟིག་གི་ད་ཡིད་བཞིན་ནོར་བུ་ད་ཨ་ཟི་མ་ད་ཧ་ན་ཟིག་གི་ཚི་ན་ཨ་ཟི་ལ། ད་ཁོས་ད་ཟི་ས་མ་ཉན་དོ། དེ་ད་ཁྱོད་ཡིན་ན་མིན་ན་འཇལ་དང་ད་ཁོ་ལྟ་དགོས། ཁོ་མ་བྱས་ན་ཁོ་རྒྱལ་པོ་གི་ཆད་པ་ཐོག་ཁོ་བ་གི་མགོ་ལངས་གཏོང་ནི་རེད། ཁྱོད་དེ་ག་ཡོད་ལ་ད་ཁྱོད་སྟེར་ར། ད་ཤི་ན་ད་དེའི་ཆ་ཁོ། དེའི་ཆ་ཁོ་ལ་ད་ཀ་དེ་ད་ཡིད་བཞིན་ནོར་བུ་ཡིན་ནི་རེད། ད་ཁྱོད་ཧ་ར་སོང་ན་སྐྱོན་མེད་ཟེར་ལ། ད་ཁ་དེ་ག་སོང་ཟེར་ཡ། སོང་ད་དགོང་མོ་ད་རྒད་པོ་ང་ཟེར་ད་རྒད་པོ་ཤི་སོང་ཟེར་ཡ། རྒད་པོ་ཤི་སོང་ད་ཁི་གི་དེའི་ཤི་བ་དེ་ལ་གསེར་གི་མཆོད་རྟེན་དེ་བཞེངས་དང་། ད་དེར་ད་ན་ཟླ་100་ལ་རྒྱལ་པོ་བཞག་དང་། ད་ཁ་ཧ་ར་སོང་ཟེར། ཁ་ཁུ་རུ་ཧ་ར་སོང་། ཧི་གི་ནི་ད་ལྷ་ལྷ་མོ་ཡང་འགྲིག་གི་བ་ཀ་ཡིད་བཞིན་ནོར་བུ་ཟི་ས་མ་ཉན་ལ། ད་ ད་བ་ག་མ་བསྟན་ས་མ་ཉན་ལ། འདི་ཆད་ད་འདི་ཆད་ལ་འདི་བསྟན་ལ་འདི་བསྟན་ལ་མི་དགོས་ལ་མི་དགོས་ཟིག་ལ། དེར་ཧ་ཁི་ཡི་གེ་ཡ་བུ་ག་ཐོང་ད་གན། ད་གན་གི་ལྷ་རིགས་གི་ད་བ་གི་ཡིད་བཞིན་ནོར་བུ་ལག་བཟུང་ད་རྫི་མ་ཐོ་གི་རྫི་ས་མ་ལ། རྫི་ལ་དུག་གི་རེད་དུ་ཡ། ད་དེ་ཁ་སང་འཇི་ལ་ད་ཁོ་ཡིན་ན་མིན་ན་ཁོ་འདི་ལྟར་གི་འདི་མ་ཤེས་ད་ཁོ་བ་གི། ད་རྒྱལ་པོ་གི་ཆད་པ་ཐོག་ཁོའི་མགོ་ལངས་བཏང་རེད། ད་ཞུ་བ་ཡོད་ཡོད་ལ་ད་ཕྱིན་བཏང་ཡ་དེ་མི་ཉན་ད་ད་ཁྱོད་དེ་མོ་དེ་ཅི་ཁྱོད་ལྟར་ལ་ཕྱིན་བཏང་། ཕྱིན་ད་ཤར་ཆང་ད་ཀ་ཀ་ན་ད་རྒྱལ་ལ་རྒྱལ་པོ་ད་ཁོ་ཡོད་དགའ་ལ་ད་དང་དེ་ར་བ་གི་ལག་བླངས། ད་ཁོས་གསེར་བ་གི་ད་མང་ཉུང་མ་ནི་ལི་ཁོས་ན་ད་རྒྱལ་ལ་རྒྱལ་པོ་ད་གསེར་བྱིན་བཏང་རེད་ཡ། ད་ས་ས་ར་གང་གསེར་ས་ར་གང་རེད། ད་གསེར་མང་ཉུང་མ་ནི་ད་དེ་ག་བྱིན་ནས་དེ་ད་ཁོ་ཁྱོད་གྲི་གི་ནང་ནས་དེ་ག་བུད་ལ། བུད་ད་ད་ཁོས་ན་ད་རྒྱལ་ལ་རྒྱལ་པོ་ཁྱེད་ཆོ་འདིར་སྡོད་འདིར་སྡོད་ད་ཁོ་གཉིས་ཨ་མ་ཡོད་གི་ད། ཁོའི་ཨ་མ་ད་ཡོད་འདུག་མི་ཤེས་གི། ཨ་མ་ཡོད་བཏང་ལ་ད་ཁོ་ཤར་ཡོང་བ་ད་ཁོ་ཆོ་ད་འགྱོ། དེ་རེད་ད་ཡག་ལ། ད་ཁོ་དེར་འདུག་གི་ད་ད་ཁ་ཡུ་བ་སོང་དུས་ད་ཨ་མ་བ་གི་ད་ཐན་ཐག་འདི་ངེས་གི། ད་ཁོ་གི་ཨ་བ་ཡང་དེ་ག་བ་གི་ཕྱི་ཅང་ཐུག་བཏང་ནས་ཡོང་མ་ཐུབ་སོང་། ཡོང་གི་མེད་སོང་། ཡང་ཁོ་ལ་ཡང་དེ་ད་དེ་ཡི་ད་ལ་ད་ཡོང་གི་མེད་ལ། ད་ཐན་ཐག་འདི་ངེས་གི་ད་བ་གི་འཇམ་པ་རེད་བ་གི་དངུལ་མགོན་གྱི་རེད་ཧོང་ཧ་ད་ལྡན་ན་གྱི་རེད། ད་དེ་ག་འདི་ངེས་གི་དེ་ག་ད་ཡ་རྒྱ་གུ་ནས་གི་ཨ་མ་ལ་ཨ་མ་ལ་བི་ལེ། ད་ཨ་མ་གི་དེ་ག་བ་གི་འཇམ་པ་རེད་དངུལ་མགོན་གྱི་རེད། ཧོང་ཧ་ད་ལྡན་གྱི་རེད། ད་དེ་ག་ཡ་གུ་ཡོང་། ད་དེ་ག་ཁོ་གཉིས་ཀ་བ་གི་ཡུལ་དེ་ག་རྒྱ་སོང་ཟེར། རྒྱ་སོང་། དེར་ད་རྒྱ་གི་སོང་དུས་ད་ཨ་མ་འདི་གི་ད་ཁོ་ཁ་ར་འགྱོ། ཁོ་གི་ན་ད་རྒྱལ་ལ་རྒྱལ་པོ་གི་ཐུག་ཁ་ན་ཐུག་ད་འོང་རེད། ཐུག་ཁ་ར་འགྱོ། ད་གི་ད་ཡིད་བཞིན་རེད་ཁོའི་ལག་བུ་ལོང་། ད་ཁོའི་ཨ་བ་གི་རོ་སྐྱིན་ད་ཁོའི་ལན་ཐུན་ནི་རེད། ད་མོ་ལ་ལན་ཐུན་ནི་རེད། དེ་གི་ལས་ད་ཨ་མ་དགའ་ལ། དེར་ད་ཁ་ཁ་ར་ཐུག་ཁ་སོང་ད་ན་ད་རྒྱལ་ལ་རྒྱལ་པོ་ཁྱེར་ལ་ཡོང་ད་ད་ཁོ་རང་གི་ཡོ་སོང་ད་ཁོས་བདག་རྒྱག་དུས་ད་ཆུ་ཉང་འདྲེ་ཡོང་གོ། ད་ཁོས་ཡོ་གི་ད་ཆུ་ཉང་འདྲེ་ད་ཁོས་ཡོ་གི་གཅིག་ཡིན། དེ་དེ་ལས་ད་ཡག་དེ་ལས་ད་ཉང་འདྲེ་ཡོ་སྟག་ད་དེ་ད་ན་ད་ཁ་སོང་ཡིད་ཀྱི་འགྲོ་རེ་ཁྱེར་རེ་ད་ཁ་རྒྱལ་བོ་ཚང་བ་སོང་ཟེར། རྒྱལ་བོ་ཚང་སོང་ད་ཁྱེར་ལ་ད་རྒྱལ་བོ་གི་ཡ་ད་ཁྱེར་ལ་ད་འདི་ད་ད་ཡ་འོང་རྒྱུ་རེད། ད་ཁོས་ཡ་ན་བུ་ཅག་དེ། ད་ཁོས་མེད་པར་བཏང་མ་ཐུབ་དུ་ད་རེད། དུས་དེ་ལས། ད་ཁྱོད་ཡོད་སོང་ད་ཧ་གི་ལ་ཁོས་ད་ཡ་བ་ཁོས་ཨ་ཁུ་འདྲ་བ་ལང་འདྲ་དུ་མི་མེད་ཁུ་པ་ད། ཡིན་གྱི་ནོ་རེ་ཧོང་ཇོང་རེ་མེད་ཁི། ད་ཁྱོད་ལག་བ་ན་ཧ་གི་དེ་འབུ་ཤེས་ལ། ད་ཁ་ཡོད་བ་ལང་རེད་ད། ཡོད་ཡོང་ཐུག་གི་ད་ཡང་ཡང་ལུས་ཐུག་ལུས་གཉིས་འགོར་རེད། ཡང་རྒྱལ་བོ་གི་ཡང་ཤ་བི་དང་ཡ། བི་དང་ད་བ་ཁ་ཨ་ཁུ་ད་བ་ཁ་རྒྱལ་བོ་འདོད་ན་མེད་མེད་ད། གན་འདྲ། ད་སྲིན་པོ་གསེར་གྱི་ཁ་ང་ལ་ཡིད་བཞིན་ནོར་བུ་ཧོང་ཇོང་ཡོད་རེད། ད་ཡིད་བཞིན་ནོར་བུ་ལག་བུ་ལོང་རེད། ད་སྲིན་པོ་གསེར་གྱི་ཁ་ང་དེ་དགོས་གི། དེ་བ་དང་ད་ཨ་ཁུ་ད་རྒྱལ་བོ་འདོད་ན་ད་མེད་ནི་ཟིག་མེད་གི། ད་དེ་སྲིན་པོ་ས་ཆ་ད་དེ་བ་ཁ་སྲིན་པོ་གསེར་གྱི་ཁ་ང་ལང་འཇུག་དེ་དེ་རེད་ད་ཡ་ཟིག་ད་དེ་དྲི་ཡང་ཁི་ཁ་ཨ་བ་གི་ཡང་ཁི་ཨ་ངག་ཏུ་བཏབ་སྟེ། ད་ཡ་གི་ཨ་ངག་ཏུ་ད་ཐུག་ཁ་གཞི་ཅན་དུ་བཏབ་སྟེ་ཨ་ངག་ཏུ་ད་ངེད་ལ་མི་ཤེས་གི་དེ་ད། བ་གི་ཤེས་ལ་ད་དེ་རྒྱལ་སོང་ཟེར་མ་ཤེས་ནི་གོ། ད་ཨ་ངག་དེ་ཁ་དེ་ནི་ད་སྲིན་པོ་ས་ཆ་སོང་ཟེར། སྲིན་པོ་ས་ཆ་སོང་ད་ལང་ཧྲོང་ཏག་ཏག་བ་བཏང་ཟེར། ད་ཁི་ཨ་ངག་ཅིག་དེ་དོ་ནི་ལ་ལང་ཧྲོང་དེ་ཤེས་གི་གཉིས་གི་ཉན་ནི་ད་ཁི་ཨ་རུ་ཁ་ཡོད་ལ། ད་གི་ཤི་ལ་ཁྱོད་བི་ལ་ཁོ་ལ་བ་གི་ཁྱོད་རུ་ཁ་ཡོད། དེ་ཟེར་ཟེར། དེ་ག་ཧ་ར་ཉིན་གོ་བཞི་ན་པ་ནི་དེ་ག་ལ་ནི་ད་སྲིན་པོ་སེ་ས་ཆ་ནི་ད་དེ་ག་ལང་ཧྲོང་དེ་ག་བཞི་གི། ད་ཁུ་ཁྱོད་བ་ག་ཤི་ལ་ཁྱོད་བི་ལ་ཁྱོད་རུ་ཁ་ཉན་ན། དེ་ཟེར་ཟེར། དེ་ཟེར་ད་ཁ་ཧ་ར་སོང་ཟེར། སོང་སོང་སོང་ད་སྲིན་པོ་ས་ཆ་དེ་ནི་ད་སྲིན་པོ་ད་རེ་ཁྱོད་འཇུ་ལྟར་འགྲིག་ཏུ། སྲིན་པོ་གི་ད་གཞུག་མོ་དུ་ཁོ་གི་ད་མི་འགྲིག་ན་བ་ག་སྲིན་པོ་གི་ཆི་གཏོང་ནི་རེད། ད་ད་བ་སྲིན་པོ་གི་བ་གི་འོ་ཟུང་པ་ཧྲོང་དར་ནི་སྐབས་དེ་སྐབས་ཐུག་ཐུག་དང་ད་ཁྱོད་ཆ་ནི་མ་རེད། དེ་ཟེར་ད་སོང་བ་ག་སྲིན་པོ་ཉང་འདྲེ་གི་ད་སི་རི་ཀོ་འདི་བ་གི་ད་ར་ཟུང་པ་མེད་ན་འདི་ཟོང་ཙ་ཡི་གཏོང་ན་ལེ། ད་ཉང་འདྲེ་གི་སྲིན་པོ་ཉང་འདྲེ་གི་དེ་ཟེར་ལེ། ད་ག་སྲིན་པོ་གི་ཨ་མ་དེ་ཁེབས་སོང་ཡ། མ་ཀོ་གི་ཐུག་ཀོ་ཁེབས་སོང་། ཨ་མ་ཁེབས་སོང་ད་ཨ་མ་ལ་ད་ང་ག་སྲིན་པོ་གསེར་གྱི་ཁ་ང་ལེན་དགོས་ནི་ལེ། རྒྱལ་བོ་བ་རྒྱལ་བོ་སྟོན་རྒྱུ་ང་ཐང་གི་ད་ག་སྲིན་པོ་གསེར་གྱི་ཁ་ང་ལེན་གི་ད་ག་ད་ང་ཁོ་ཡོང་ནས་ད་ཁོ་ཅིག་བལྟ་དགོས་ཟེར་དུས་ད་བལྟ་མི་ཉན་བ་གི་འདི་བལྟ་ཉན་ནི་དུ་མ་རེད། དུས་ད་ག་ཞུ་བ་ལ་ད་མ་ཤེས་ན་ཁོ་རྒྱལ་བོ་གི་བ་གི་ཡང་ཀ་ཀེ་ན་ཐུག་གཏོང་ནི་ཆད་པ་ཐོག་གཏོང་རེད། ཁོའི་མགོ་ལངས་གཏོང་རེད། ད་བལྟ་དགོས་ཟེར་ལེ། ད་ཁྱོད་ད་རེས་ཁྱོད་བ་གི་ཀེ་ན་ཡོང་སྟེ་ནི་མི་འགྲིག་ཟེར། མི་ན་འདི་ཁྱོད་བ་གི་ཡོང་རྒྱུ་ནི་མ་རེད། ཚར་ཡོང་ཐོན་རྒྱུ་ནི་མ་རེད། དུས་དེ་རེད་ད་ཁ་སྲིན་པོ་གསེར་གྱི་ཁ་ང་ཕྱིན་བཏང་རེད། ཞི་ནས་ད་ཁྱོད་བ་གི་ནང་ན་སྲིན་པོ་ཟེར་གྱི་ཁ་ང་ན་བུ་ལ། ད་དེ་ཨ་མ་ལ་ཁི་ཆུ་སྲིན་པོ་གི་ཨ་མ་ལ་ཉན་དེ་ཁི་ཆུ་མགོ་ནས་ཅིག་འཁོར་དང་། ཅིག་བལྟས་དང་། ད་ཁི་གི་དེ་སྐོར་ར་མོ་ཤེས་དང་པ། ཁ་ལོ་ར་མོ་ཡིན་ཤེས་ལ། ད་སྲིན་པོ་ཟེར་གྱི་ཁ་ང་ན་བུ་ལ། ད་ཁེ་ར་རྒྱལ་བོ་ཧོ་རང་དེ་བ་ལ་རྒྱལ་བོ་སྟོབས་ཆེན་མངའ་ཐང་གི་རྒྱལ་བོ་ཕོ་བྲང་ཡོང་། ཕོ་བྲང་ཡོང་ད་མ་ཐང་བ་ཡི། ཐང་བ་ཡི་ད་རྒྱལ་བོ་ག་ད་འདི་བ་གི་སྲིན་པོ་ཟེར་གྱི་ཁ་ང་སྲིན་པོ་ས་ཆ་སོང་ན་ལ་ཤ་ཐོན་ཐུབ་གི། ད་ཐང་གི་ལམ་སྲུང་སྟེང་མ་ཁི་གི་ཆི་ལ་ད་ཁ་ང་ན་བུ་ལ་ད་དེ་ག་ད་ཡོད། དེར་ད་རྒྱལ་བོ་འབུད་དེ་རྒྱལ་བོ་འབུད་དང་ད་རྒྱལ་བོ་གི་ཕྲུག་གི་ད་ཡང་རྒྱལ་བོ་གི་ད་ཁེ་ར་བུད་དང་ཟེར། ཁེ་ར་བུད་ལ། ད་ཁེ་ར་ད་ཁུ་ཁུ་རུ་བ་གི་འདི་ག་ལྟད་མོ་བལྟས་ནི་གི་མི་ཆོག་གི། ད་ཁྱོད་བ་གི་བཟའ་ཚང་འཁོར་དང་བཅས་པ་གི་ད་ཁྱོད་བ་གི་ལུང་པོ་ལ་ཧ་ནི་གི་ད་ཤི་ལྟ་བ་གི་འདུག་ད་ཡ་འདི་ལ་ད་སྲིན་པོ་ཟེར་གྱི་ཁ་ང་ན་འདི་ལ་ད་རྒྱལ་བོ་གི་ལུང་པོ་ཉན་དེ་ད་ཁུ་གི་བཟའ་ཚང་འཁོར་དང་བཅས་པ་བཟའ་ཚང་། དེ་ག་ད་སྲིན་པོ་ཟེར་གྱི་ཁ་ང་ན་བཞག་གི། ད་ཁུ་གི་སྲིན་པོ་ཟེར་གྱི་ཁ་ང་ན་བཞག་གི་ད་སྲིན་པོ་བརྒྱ་ཆར་སོང་ཡ། གན་གི། ཨོ་ངས་དེ་མ་ཟེར་དེ་གཅིག་གི་ད་ཁི་ཡ་དེ་བ་གི་མ་འགྲིག་ན་དེ་ལེན་གི། ད་སྲིན་པོ་གི་ཀ་ཡང་རྒྱལ་བོ་གི། ད་ཁྱོད་ཚེ་ཤི་མ་ཡོད་ད་ཁོ་ཁོའི་ཨ་ཕ་གི་རྫོགས་ཁང་གི་བདག་ཉིད་གཅིག་མེད་གི། ཚེ་ཤི་མ་ཡོད་ཁོ་བདག་ཉིད་ལེན་གི་འཇུག་གི། དེ་གི་དེ་ལ། ད་ཁོ་ཚེ་ཤི་མ་ཡོད་ཁོ་ཆི་ག་འཇུག་ནི། དེ་གི་ད་ཁྱོད་འཇུག་རྒྱུ་བཀོད་པ་ཁོ་ཡོད། དེ་དེ་ལས་ད་ཡག་དེ་ལས། ད་ཉིན་དུ་ད་བ་གི་ད་ས་ཆ་དེ་བ་གི་མེར་ལ་ནགས་ལ་དེ་གི་ཆ་བཞག་རྒྱལ་བོ་གི། ད་མེར་ལ་དེ་མོ་དེ་ཆ་བཞག་ཉང་འདྲེ་གི་ཉིན་མོ་ཉང་འདྲེ་གི་ད་མེར་ལ་ནགས་ལ་དེ་མོ་དེ་ཨ་ནི་ཆང་ད་དེར་ནགས་གི་རི་ཟིག་ལ་ཀ་མེར་གན་དང་། ད་བ་གི་གན་བུ་ད་གན་གི་ནགས་གི་ལ་ཀ་ཤོང་དང་། ད་རྒྱལ་བོ་གི་ཚེ་ཤི་མ་འཇུག་གི་དེ་ད་ཁི་གི་ད་བ་གི་དེ་གི་ལས་ཉེ་རྒྱུན་བཏང་སྟེ། ཉེ་རྒྱུན་ནི་ཉེ་བ་གི་མ་འབུར་ཏེ། ད་ཉང་འདྲེ་གི་བ་གི་ད་ལུང་པོ་ཉང་འདྲེ་གི་ཉེ་རྒྱུན་རྒྱུན་གི་ད་མ་འབུར་ན་ཁུ་ཆུ་གི་མགུ་རེད། ད་ཧི་ཏི་གི་གི་ཏེ་ད་བ་གི་ཤི་བ་ལ་ཨ་ཤུ་ཅིག་འབུར་དགོས་གི་ལ་བ་གི་དེ་གི་ད་ཉེ་ལང་བཏང་སྟེ་ཡ། ཡ་ད་ཅི་ཁག་མེད་གི་ཆུ་ཉང་འདྲེ་གི་མགུ་ལང་བཏང་ན་ཁོ་ཉེ་གཅིག་གི་བཏང་བཏང་རེད། ད་ཡ་ད་འབུར་སོང་སྟེ་ཡ། ད་ཡང་འགྲིག་གི་འབུར་སོང་ད་ཁ་བ་གི་ཐ་ལ་སྡུག་གི་བཏང་བཏང་རེད་མེད་གི། ཨོ་ཁེ་ཁེ་གི་རིག་པ་ཡང་འདྲེ་བ་གི་རླུང་བ་སྐྱོན་ནི་བ་གི་དེ་བཏང་དེ་ཡ། དེར་ལོ་སྐྱོན་བཏང་ད་བཞག་བཏང་དེ། ད་རྒྱལ་བོ་གི་གན་བཏང་དེ། ཁ་ཐུག་སོང་དེ། ཐུག་སོང་ད་ཁ་རྒྱལ་བོ་ཀ་ཐུག་ཤི་མ་སོང་ད་ཁ་གི་ཨ་ཕ་སུ་གི་ཨ་ཕ་དྲིས་ཡ། ད་ཁོ་ཐུག་ཤི་མ་ཁྱོད་བདག་ཉིད་ལ་འགོ་ནི་ཁྱོད་བདག་ཉིད་ཀྱི་མཛོད་ཁང་གཅིག་གི་བདག་ཉིད་བ་གི་མ་བཞག་སྟེ་གང་ཡོད་དང་ན་མི་ཉན་གི་འདུག་ལ། ད་ཁྱོད་རྒྱལ་བོ་གི་དེ་ག་སོང་ད་ཁོ་དེ་ལ་འགོ་ནི་དེ་དེ་ཡ། དེ་ལ་འགོ་འོང་དེ་དེ་ད་ཨ་བ་གི་སོང་ལ་ཁོའི་ཉ་སོ་གི་ཉ་འཕྲོག་གོ་ཨ་ན་བ་དེ་དང་ཡ། ད་ཁ་ད་ཁན་དང་དེ་ད་ད་ནི་ད་ཁོ་གི་ལན་ཁན་གི་མ་སྲིན་པོ་ཉ་འདི་ག་སྲིན་པོ་བཞི་བ་ཀ་ད་བཞི་བོ་གི་ད་བ་ཀ་གཅིག་གི་བ་ཀ་ཁན་གི་རླུང་ཆེན་ཡི་གི་སྐྱ་བ་དེ་ཡི་གི་ད་རླུང་ཆེན་དེ་དང་རླུང་ཆེན་ཁོ་གི་རི་པ་ཁུ་ནོ་ཨ་ནི་ཤར་དང་ཡ། ད་དེ་ཤ་ཚིག་གཅིག་གོ་གི་ཨ་མེ་སྒྲིག་གཅིག་གོ་གི་ཨ་མེ། དེ་ཡང་འདྲེ་ད་སྲིན་པོ་དེ་ཁྱོད་གི་ད་དེ་ཨ་ནི་ལག་ན་བ་བཏང་ཟེར། ད་གི་རི་ཨ་ནི་ཤིང་ཁོའི་ཁ་ཚ་སྒྲིག་བཏང་ཟེར། དེར་ད་གི་ཧོང་ཚིག་གཅིག་གོ་གི་དེ་དེ་ཚིག་མེད་ད་དེ། དེར་ད་གི་དབུགས་ཡོང་གཅིག་གོ་གི་དེ་གན་ལ་ཡིག་མི་དུ་གོ་གི་ད། ད་དབུགས་ཡོང་ད་གི་བདག་ཉིད་གི་ད་ཁི་གི་ཨ་གི་ཤེལ་ད་ཁི་གི་ཤེས་ག་ད། དེ་དེར་ད་ཁ་རྒྱལ་བོ་དང་སོང་ཟེར། ཁྱོད་ཚིག་གི་མ་ནི་བུ་ལོང་ནི་ཚིག་གི་མ་བུ་ལོང་ཨ། ཁྱོད་ཨ་ཕ་གི་སྐད་ཟེར་གི་ཁོའི་ཉ་འཕྲོག་ནི་ཟེར་གི། ཏིག་ཟེར་གི་ད་བ་གི་རྒྱལ་བོ་སྐྲག་སོང་ཟེར། རྒྱལ་བོ་སྐྲག་སོང་ཧ་ལས་སོང་ཟེར། ཏིག་ད་རྒྱལ་བོ་གི་ཡ་ད་ཀ་བ་གི་ཆེ་ལི་ད་ཀ་སོ་མེད་པར་གཏོང་མ་ཐུབ་ནི་ད་གཏོང་ཐུབ་ཐུབ་ཀྱི་མ་རེད། ཏིག་ལི། ད་ཁ་སྲིན་པོ་ཟེར་གྱི་ཁ་ང་ན་ཁི་ཚོ་ད་ཁུ་ཆོ་བཟའ་ཚང་གི་མགོ་བ་ཀ་སྲིན་པོ་ཟེར་གྱི་ཁ་ང་ན་སོང་དེ་ས་ཆ་དེ་བ་ཀ་ཁུ་རྒྱ་ཁན་དེ་སྐོར་ར་ཟིག་གོ་གི་ད་སྐྱིད་པོ་ཟིག་གོ་གི་འདུག་ད་ཡ་དེ་ལ་ད་སྲིན་པོ་ཟེར་གྱི་ཁ་ང་ན་བཟའ་ཚང་གི་མགོ་དེ་ད་ཁུ་གི་ལུང་བུ་རྩི་མ་དེ་ལ་ལུང་བུ་དེ་ཡོད་གི་ཁ་ཧྲ་ཧྲ་གི་རྒྱལ་བོ་དེ་ཁུ་འཁོར་དེ་རྩི་མ་ན་དེ་བཏང་དེ་ཡ། དེ་ཆང་བ་ད་སྲིན་པོ་ས་ཆ་སོང་། ད་སྲིན་པོ་གི་བར་སྣང་ནས་ད་བ་གི་ཁ་ལོ་འཁོར་བཏང་ཡ། སྲིན་པོ་ཟེར་གྱི་ཁ་ང་ཁ་ལོ་འཁོར་འདུག་ལ་ད་བ་གི་མི་གི་ནས་སྲིན་པོ་ཡང་འགྲིག་གི་ད་བ་གི་ད་ཨ་མ་གི་གཟན་ཆང་ལོང་དེ་ལ། ད་བ་གི་ཤ་དེ་ཀ་ལ་གོ་དེ་ཀ་རྐང་ཡིན་ལག་ཡིན་ལ་བ་ལ་བར་སྣང་ནས་བ་ལ། ད་དེ་ག་ཀ་སྲིན་པོ་གི་ཁ་ཁི་ཆུ་ལན་གྱི་མིན་བཏང་བཏང་ཡོང་གྱི་མིན་བཏང་བཏང་དེ་ད་ཁ་ཁ་ར་ཡུ་ག་ཡོང་། ད་ཁི་ད་ན་ད་རྒྱལ་ལ་རྒྱལ་པོ་ཁི་ཁ་ར་བི་ལ་ཨ་མ་ལ་ད་བ་ཀ་རྒྱལ་པོ་ཧོ་རང་བི་ལ་ཡོང་བས། ད་ཁ་བ་ཀ་བདེ་སྐྱིད་བདེ་མོ་སྐྱིད་པོ་ལ་ད་ཁེན་བཏང་ཡ། ད་བསྡད་བཏང་ཡ། ད་བློན་པོ་ཡང་ནི་ཁི་ན་ལ་ན་ད་རྒྱལ་ལ་རྒྱལ་པོ་ཁི་བློན་པོ་ལ། ད་ཁ་ཁི་ཆོ་སྐྱིད་པོ་ལ་ད་དེ་ག་བ་ཀ་རྒྱལ་ས་ཁི་ཁི་སྐྱོང་ད་བསྡད་བཏང་ཡ།